ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་འདི་རེད། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀེམ་ལྔ་པ་ག་ཅིག་ས་ཆ་རེད། ཨ་ནི་དེ་ལ་རྒྱ་གར་གྱི་འདི་ཁང་ཀླད་ཞིག་ཡོད་ར། སྔོན་མ་བོད་པ་མི་བསྡད་ཡོད། འདི་ཁང་ཀླད་དེ་མི་འདུག་ཁང་ཀླད་111་རེད་ར། དེ་ལ་བོད་པ་མི་བསྡད་ཡོད་རེད། འདི་ཕར་ཕྱོགས་དེ་མི་འདུག་ཡ། ས་གནས་གཞོན་ནུ་མ་རེད་ད་འདི་ག་རེ། གཞོན་ནུ་རུ་ཁག་ང་ཚོ་ཀེམ་ལྔ་གི་གཞོན་ནུ་རུ་ཁག་གི་ས་ཆ་རེད་ར། དེ་ལ། འོ་དེ་གཅིག་བྱས་ར། ད་འདི་རྒྱ་གར་གྱི་ཁང་པ་གཏོར་ག་སླེབས་འདུག་དེ་ལ། རྒྱ་གར་གྱི་ཁང་པ་གཏོར་ག་སླེབས་འདུག་ར། ཨ་ནི་ང་རང་ཚང་མ་ངོ་ཤེས་པ་རེད། ཕ་ཆུ་ད་བོད་པ་ས་ཆ་ར། བོད་པ་དེ་དེ་རུ་འདི་ཚང་མ་བོད་པ་ས་ཆ་རེད། དེ་ལ་ཁང་ཀླད་111་ཡོད་ར་སྔོན་མ་ནི། ཨ་ནི་དེ་ཨ་ཀྱ། अभी ये सब करके क्या करेंगे ये? ମେଡିକାଲ ହବ। मेडिकल, क्या मेडिकल होगा? ଡିସ୍ପେନ୍ସରୀ। ଆମର ଛେଳି ରୋଡ ଯେମିତି ଅଛି। ହଁ। ଛେଳି ରୋଡ ଭଳିଆ ମେଡିକାଲ ବି ହବ। ད་དེ་རྒྱ་གར་གྱི་དེ་ལ་མེ་ཌི་ཀལ་རྒྱག་ལེ་འདུག་ར། ཏི་སིན་ཟུར་དེ་ལ། ཡིན་ནའི་ས་ཆ་དེ་བོད་པ་ག་ཅིག་ས་ཆ་རེད་ར། ཨ་ནི་འདི་ས་ཆ་དེ་སྔོན་མ་ཡིན་ན་ད་གཞོན་ནུ་གི་བདག་པོ་རྒྱག་དེར་ད། ལྕགས་རི་སྐོར་བྱེད་ནི་མི་འདུག་ད་དེ་ལ། ས་ཆ་སྟོང་པ་ལྷག་དེར་ར། ལོ་མང་པོ་ཞིག་འགྲོ་བྱེད་ནི་མི་འདུག་དེ་ལ་མི་བསྡད་མཁན་ཡོད་ར། ད་དེ་ལ་མི་འདུག་ང་ཚོ་དེ། ཁང་ཀླད་111་དེ་མི་འདུག་ང་ཚོ་བརྒྱ་ཤོག་ལྔ་པ་གི་ས་ཆ་ར། བརྒྱ་ཤོག་ལྔ་པ་གི་མི་འདུག་གཞན་ཕན་ཚོགས་པ་ལ་སྤྲད་འདི་ས་ཆ་དེ། ད་གཞན་ཕན་གི་མི་འདུག་ཁ་ལོ་རེད། གཙང་མ་བཟོས། གློག་དང་ཁྲིད། གློག་རིན་སྤྲད། ཚང་མ་བྱེད་དེར། ད་ནི་རྒྱ་གར་ད་རིང་ཧོབ་ཏ་མེད་སླེབས་སོ། ཇེ་སི་བི་སྐད་བཏང་བྱེད་ནི་མི་འདུག་འདི་ཚང་མ་གཏོར་ཟེར་ར་ཁང་པ་དེ། དེ་ད་ལྟ་ད་ཁོ་མི་འདི་གཏེར་དཔོན་ཅིག་རེད་ཤག་ཏི་སིན་ག་ཅི་དེ། འོ་དེ་ད་ཀེམ་ནང་ལོགས་ལ་བོད་པ་ག་ཅིག་སྐྱབས་བཅོལ་གཞིས་ཆགས་ནང་ལོགས་ལ་མི་འདུག་ས་ཆ་གཏོར་ག་སླེབས་འདུག་ལབ་ཡིན་ད། འོ་དེ་གཅིག་ལབ་ཡིན། འདི་ཚང་མ་ཤེར་བྱས་ཡིན།